ཨོ་ཁེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་འདི་ངའི་བརྙན་གསུམ་པ་ཆགས་བསྡད་ཤག་ད་རྒྱང་བསྒྲགས་ག་ལ་འོ་ལ་ནི་ཝི་ལོག་ཟེར་བ། བོད་སྐད་ཐོག་ནས་གང་ཞུ་གི་ནི་ཧ་གོ་མ་སོང་། དགོངས་དག་ཞུ་ཡ་ཡིན། དེ་སྒང་ལ་ཨ་ནི་གང་ལྟར་ཝི་ལོག་གསུམ་པ་དེ་རེད། འདི་ནང་ལ་ངས་ཁྱེད་རང་ཚོ་ལ་དེ་སྔར་ལས་ལྷག་པའི་ད་ནང་དོན་དང་ལྡན་པའི་བརྙན་བཟོ་སྙིང་བྲོ་སོང་། བྱས་ཙང་འདི་ད་འདི་ནང་བརྗོད་གཞི་ག་རེ་རེད་ཞུས་པ་ཡིན་ན། ང་ལ་ཨ་ནི་བྱས་ཙང་མི་སུ་དང་སུ་ཡོད་ན་གྲོགས་པོ་མང་པོ་ཡོད་རེད་རོ། བྱས་ཙང་ང་ལ་ཆ་མཚོན་ན་ཡང་གྲོགས་པོ་ཁ་ཤས་བློ་ཐག་ཉེ་བ་དེ་འདྲ་མང་པོ་ཡོད། ད་ལྟ་ང་དང་ངའི་མཉམ་དུ་ད་གྲོགས་པོ་རེ་ཟུང་ད་ལྟ་ང་ཚོ་འདི་སློབ་གྲྭ་ར་བ་ནང་ལ་ལྷག་བསྡད་ཡོད་རེད། ད་མང་པོ་ཞིག་ཡོད་ནི་སོ་སོ་གི་ད་མི་ཚེ་གི་མདུན་ལམ་དང་བསྟུན་བྱས་ནས་ནི་ད་སློབ་གྲྭ་མཐར་ཕྱིན་ནས་མང་པོ་ཞིག་ཏུ་འགྲོ་ཚར་བ་རེད། བྱས་ཙང་ཁོ་ཚོ་ལ་ཆ་མཚོན་པ་ན་ང་མཉམ་དུ་མེད་ཞུ་བ་ཡིན་ནའང་སེམས་གཏིང་ནས་ཁོ་རང་ཚོ་ལ་ནི་ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་བྲོ་སོང་། བྱས་ཙང་ངའི་མཉམ་དུ་ད་ལྟ་གྲོགས་པོ་གཉིས་རེ་ཡོད། ཁོང་གཉིས་ལ་ཆ་མཚོན་པ་ན་ཡང་ཐུན་མོང་མ་ཡིན་པ་གཉིས་ཡོད། ཨ་ནི་ད་གྲོགས་པོ་སུ་དང་སུ་ཡིན་ན་སོ་སོ་ལ་ཡང་ཁ་ལོ་རེད། ལེགས་པའི་ཆ་དང་། ཨ་ནི་ཁོ་གྲོགས་པོ་དེའི་རྩ་ནས་ཡང་སོ་སོ་ལ་ཁ་ལོ་རེད། ཤེས་བྱ་ཡོན་ཏན་གང་ལྟར་མང་པོ་ཞིག་ལེན་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད། རང་ཉིད་མཚོན་པ་ན་ནི་བོད་ནས་བསྡད་རྒྱུ་རེད། ངའི་གྲོགས་པོ་དེ་ནི་ཡང་བོད་ནས་བསྡད་རྒྱུ་རེད། བྱས་ཙང་ད་ལྟ་ང་ཚོ་དེ་ལོག་ཌའུན་ཆགས་བྱས། ཨ་ནི་ད་མི་མང་པོ་ཞིག་དཀའ་ལས་འཕྲད་བཞིན་པ་རེད་དེ། ང་ཚོ་མངོན་སུམ་དུ་མཐོང་གི་ཡོད་རེད། བྱས་ཙང་ཨ་ནི་ད་ང་ཚོ་ཆ་ཚང་མ་ནི་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་སློབ་གྲྭ་ནང་ལ་དངོས་གནས་ས་ཡ་ད་ཕྱོགས་གང་ཅིའི་ཐོག་ནས་ད་དུ་སྟེ་བསྡད་ས་དང་ཨ་ནི་ཕྱོགས་གང་ཅིའི་ཐོག་ནས་དཀའ་ངལ་ཁེ་པོ་ཞིག་མེད་པ་འདི་དངོས་གནས་ཨ་ནི་ད་སྤྱིར་བཏང་གོང་ས་མཆོག་དང་གཙོས་པའི་ར། ཨ་ནི་རྒྱ་གར་གཞུང་ལ་སོགས་པ་ད་ལྟ་མང་པོ་ཅིག་གིས་དུས་རྒྱུན་དུ་ང་ཚོ་ལ་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད། དེ་ནང་ནི་ཐག་པ་ནས་ནི་བརྙན་འདི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་སང་ཉིན་ང་ཚོ་དེ་གོང་ས་མཆོག་གི་རྗེས་ནི་སྐུའི་འཁྲུངས་སྐར། གོང་ས་མཆོག་དུས་སུ་མ་དགུང་གྲངས་ད་85་ཕེབས་པའི་དགའ་སྟོན་གྱི་ཉིན་མོ་ཟེར་ནི་མི་འདུག་ད། དྲན་པར་འོས་པའི་ཉིན་མོ་ཟེར་ནི་མི་འདུག་ད། སྲུང་བརྩི་ཞུ་དགོས་པའི་ཉིན་མོ་ཟེར་ནི་མི་འདུག་དེ་འདྲ་གི་ཉིན་མོ་ཞིག་འཁེལ་ཡོད་རེད། བྱས་ཙང་དེ་ནང་ནས་ཁྱེད་རང་ཚོ་ཚང་མ་ལ་ནི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དམིགས་བསལ་དུ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གིས་ནི་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་ཨ་ནི་གསོལ་བ་སྨོན་ལམ་དང་པོ་དུ་སྨོན་ལམ་བཏབ་བྱས་ནི་ད་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་གྲོགས་པོ་འདི་གཉིས་དུ་སྨོན་ངོ་སྤྲོད་ཞུ་ཡ་ཡིན། བྱས་ཙང་གྲོགས་པོ་འདི་གཉིས་གཅིག་མིང་ལ་པད་མ་འབྱུང་ལྡན་རེད། ཨ་ནི་གཅིག་མིང་ལ་ཨ་ནི་ཡང་དཔལ་ཟེར་གྱི་ཡོད་རེད། ད་པད་མ་འབྱུང་ལྡན་ཆ་མཚོན་པ་ན་ཁོང་ནི་སྤྱིར་བཏང་འདི་རེད། ཁ་ས་སྤྱིར་བཏང་ཤེས་བྱ་ཡོན་ཏན་ལ་ཨ་ཅང་ཅང་ཞུ་མ་དགོས་པ་ཞིག་རེད་བ། རྒྱུན་ལྡན་ནས་ཧུར་བརྩོན་གནང་བསྡད་ནི་དེ་འདྲ་རེད། ཨ་ནི་ལྷག་པར་དུ་ཁོ་རང་ལ་ཁྱད་ཆོས་ག་རེ་ཡོད་ལབ་ན། ད་རྩོམ་གྱི་ཆར་རྩོམ་བྲིས་ཡ་དང་ཡང་ན་དེབ་ཀློག་ཡ་དེ་འདྲའི་གོམས་གཤིས་དཔེ་དེ་མིག་དཔེ་ལྟ་དགོས་དེ་འདྲ་ཞིག་ཡོད་རེད། བྱས་ཙང་ཁོང་གིས་ནི་ད་ཁྱེད་རང་ཚོ་ལ་ནི་ད་བརྙན་འདི་ནང་ག་རེ་སྟོན་འདོད་བྱུང་སོང་ལབ་ན། ཁོ་བརྒྱུད་ནས་ཁྱེད་རང་ཚོ་ལ་ཡང་ལེགས་ཆ་དང་མང་པོ་ཞིག་འདུག་སྨ་ལེན་ཡོད་རེད་བསམ་གྱི་ཡོད། བྱས་ཙང་ཁོ་ནི་སོ་སོ་གི་ད་ཁ་ལོ་རེད། ནམ་རྒྱུན་ད་ང་ཚོ་དེ་འདྲ་ལོག་ཌའུན་བྱས་ན་ནི་སྤྱི་ཟླ་3་པ་གི་འགོ་དུ་བ་ནས་ཆ་ཚང་དེ་ནས་ཇི་ལྟར་དེ་འདྲ་བར་ལོག་ཌའུན་བྱས་བསྡད་ཡོད་རེད། བྱས་ཙང་ཟླ་བ་ཕལ་ཆེར་ཕལ་ཆེར་3་ཙམ་འགྲོ་སོང་། དེའི་རིང་ལ་ཁོང་གིས་ནི་རྒྱུན་ལྡན་གྱི་དེབ་ཀློག་སྟངས་རེད། ནི་རྩོམ་བྲིས་སྟངས་ཆ་ཡིན་ནའི་རེད། ནི་ཡང་ཡིག་གཟུགས་ཆ་ད་དེ་ནི་མང་པོ་ཞིག་གི་ལེགས་ཆ་མང་པོ་ཞིག་འཛོམས་བསྡད་ཡོད་རེད། བྱས་ཙང་དེ་གི་དེ་ནི་ཁོང་གིས་རྒྱུན་ལྡན་ད་ལོག་ཌའུན་འདིའི་བར་ལ་བེད་སྤྱོད་དུས་ཚོད་དམ་འཛིན་བྱས་ནས་ག་འདྲ་ག་འདྲ་ཟེར་ནས་བེད་སྤྱོད་བཏང་གི་ཡོད་མེད་དེ་སྐོར་ལ་དུས་སུ་བརྙན་དེ་ནང་ཁྱེད་རང་ཚོས་མར་ངོ་སྤྲོད་ཞུ་གི་རེད། དེ་སྐོར་ལ་ཁྱེད་རང་ཚོས་ཡག་པོ་གསན་རོགས་གནང་། ཨོ། ཨོ་ལེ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 ། དེ་ད་ཅི། དེ་ནས་ནོ་རི་ལེ་སི། ཁོག་ཏུ་ཆེན་ཆེན། དེ་ཚོ་ཡོང་བ་ཟེར། དེ། དེ་ད། ཨོ་ཁེ། ཅི་ཞིག་རེད། ཨོ་ཁེ། ཨ་ཅི་ཞིག་ཇུས་སོང་ངས་ཇུས། ཇུས་སོང་ཇུས། ཁ་ཅན་ཅན་གྱི་ད། ཨེ་འདི་བ། ཡུན་རིང་པོ་སླེབས་མ་སོང་། ད་འདི་བ་ཡིན་ད། ད་དེ་སླེབས་ཡ་དུས་ཚོད་ཟིན་འདུག་ཡ་བསམ་བསམ། ལའུ་ཀྲང་ལ་སླེབས་ཡ་དུས་ཚོད་ང་རང་ད་ག་ཚོད་རེད་ཡོད། སོ་སོ་ཟེར་དྲན་གྱི་ད། ཨ་ནི་ཧ་ས། ག་རེ་བྱེད་ཀྱི་ཡོད་ན། ད་སྐྱེ་ལ་ཁ་སང་དཔེ་ཁྲིད་བྲིས་ཡ་འདྲ་ཞིག་བསྐུར་སོང་། ཨ་ནི་ཏིས་ཏིས་བྲིས། ཨ་ནི་དེ་ཚ། དེ་ཚོ་སྙན་ངག་དེ་ཚོ་རེད། མ་རེད་མ་རེད། ངས་སུམ་རྟགས་ཤོག་མ་མི་ད་དེ་ཚོ་དཔེ་བརྗོད་བྲིས། ཁ་སང་ཉེ་ཆར་འདི་བྱས་པ་ང་ཚོ་རྩོམ་འདི་འདྲ་ད། སི་ཊོ་རི་རི་ཝིའུ་འདྲ་ཞིག་ད་ལྟ་རྩོམ་ཅིག་ཀློག་ནས། ཨ་ནི། འདི་ང་ཚོས་དེ། ལོག་ཌའུན་བྱས་ནས་ཟླ་བ་གསུམ་བཞི་འགྲོ་སོང་། རེད་རེད། དཀྱིལ་མ་ལ་དམིགས་བསལ་རུ་ཧར་ཅི་བསྡད། ད་ག་ཡེ་བཟོས་མ་རེད། རྒན་ལགས་རྩ་ལ་དེ་ས་ཟུར་ཁྲིད་འགྲོ་ཡ་ཆགས་སོང་། ཨ་ནི་དུས་ཚོད་སྟོང་པ་མང་པོ་ད་མཚམས་མཚམས་ད་སྒྲུང་དེབ་འདྲ་བོ་ཏིག་ཀློག་ཡིན། གང་ལབ་ན་ནམ་རྒྱུན་སློབ་ཚན་འགྲོ་དེ་ནི་སྒྲུང་དེབ་ཞེ་དྲག་ཀློག་ཡ་རག་མི་འདུག་རེད། ད་སོ་སོ་ཡང་སྐད་ཡིག་ལ་ཏིས་དོ་སྣང་འདྲ་བོ་ཡོད། སྐད་ཡིག་ལ་ཏིས་འདུན་པ་མང་ཡོད་དུས་ད་མི་སོ་སོ་འདོད་པ་ལོགས་ཀ་ལོགས་ཀ་ལོགས་ཀ་ར། རེད། རྒྱལ་རབས་འདོད་པ་ཡོད་རེད། ནང་ཆོས་འདོད་པ་ཡོད་རེད། ང་ཏིས་སྐད་ཡིག་འདོད་པ་ཏིས་ཡག་ག་ཡོད། དེ་ཡོད་དུས་ཙང་སྒྲུང་དེབ་འདྲ་བོ་ཏིས་ཀློག་ཡིན། སྒྲུང་དེབ་དེ་ནས་ཡག་པོ་ཡོང་གི་འདུག་དེ་མཉམ་དུ་ཨ་ནི་ངས་སྒྲུང་དེ་འདྲའི་ཁ་ཤས་ཅིག་དེ་ནང་དོན་སྙིང་བསྡུས་འདྲ་བོ་ཞིག་བྱེད་ཡ་བྱས། ག་ལབ་ན་ནམ་རྒྱུན་ང་རོགས་པ་ཁ་ཤས་ཀྱིས། དེབ་ག་རེ་ཀློག་ན་ཡག་པ་རེད། དེབ་ག་རེ་ཀློག་ན་ཡག་པ་རེད་འགྲོ་ལ་དེ་དུས་ཙམ་པ་ཨ་ནི་དེབ་དེ་མཉམ་དུ་དེའི་ནང་དོན་སྙིང་བསྡུས་འདྲ་ཏིག་ཏིག་བཤད་སོང་ན་ཕར་ཚུར་ཀློག་ཡ་ལ་ཡང་སྤྲོ་བ་སླེབས་དང་འོང་དེ། དེ་འདྲའི་འདྲ་བོ་བྱས་ཏེ་ཁ་སང་དེ་ལ་ད་སྒྲུང་10་ཞིག་གི་དེ་བྲིས་ཡོད་རེད། ད་ག་རེ་ཟ། སྙིང་བསྡུས་འདྲ་སི་ཊོ་རི་རི་ཝིའུ་འདྲ། དེ་འདྲ་བྱས། དེ་གཞན་པ་དམིགས་བསལ་ཞུ་ཞུ་མི་འདུག་ཡ། ནི་རོལ་ཆ་འདྲ་བོ་ཏིས་ཏིས་སྦྱང་ག་འགྲོ། རེད། ནི་ཁྱོད་རྒྱུན་ལྡན་སྐད་ཡིག་དང་འབྲེལ་བའི་དེབ་དེ་འདྲ་མང་པོ་ཀློག་བསྡད་ཡོད་ཙང་ཁྱོད་ག་རེ་ཟ་སྐད་ཡིག་ལ་ད་དོ་སྣང་ག་རེ་སླེབས་སོང་བ་རེད་ད། བྱས་ན་ང་ཚོའི་ཁ་ལ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ལ་ནི་ད་སློབ་ཕྲུག་མང་པོ་ཞིག་དེང་སང་བོད་ཀྱི་སྐད་ཡིག་སྦྱང་ཡ་ཁག་པོ་འདུག་དེ་དཀའ་ངལ་མང་པོ་ཞིག་འཕྲད་ད་འཕྲད་ད་དེབ་མང་པོ་ཀློག་ལ་ནི་དེབ་ཞེ་པོ་ཞིག་ཀློག་མ་རེད། ད་ཡིན་སྔ་མ་ད་གསར་པ་ཀློག་ཚར་སྟར་ཝར་སི་མང་པོ་ཀློག་ཡིན། དང་ཞོགས་ད་དཀའ་ལས་རྒྱག་ཡིན་བསམ་ས་ཞིག་དུས་ངས་ཉི་མ་རྟག་པར་རྩོམ་རེ་བྲིས་པ་ཞིག་ད་ལྟ་ད་དེབ་མང་པོ་ཀློག་ཐུབ་མ་ཐུབ་ལ་གཙོ་ད་སོ་སོ་དབྱིངས་ཡོད་མ་ཡོད་དེ་རེད། ད་ང་ཚོ་ད་དབྱིངས་སླེབས་ཡ་ལ་ག་རེ་བྱེད་པ་ལབ་ན་སོ་སོའི་མགོ་ཚོས་བདེ་བོ་དེ་འདྲ་འདུག་དམིགས་བསལ་སྒྲུང་དེབ་འདྲ་བོ་དེ་འདྲ་དེ་འདྲའི་ཀློག་སོང་ན་ལས་སླ་བོ་སླ་བོ་སླ་བོ་ནས་ཀློག་ཨ་ནི་དཀའ་ལས་ཁག་པོ་ཁག་པོ་བཏང་སོང་ན་དབྱིངས་སླེབས་རོ། དེ་མ་ཡིན་པའི་ཆེད་དང་བཅོས་ནས་ཅིག་གཞུང་བརྡ་སྤྲོད་སུམ་རྟགས་འདྲ་བོ་ད་ཨ་ནི་ཅིག་མཁྲེགས་པོ་མཁྲེགས་པོ་ཀློག་ར་མགོ་མ་ཚོས། ཨ་ནི་སྦྱང་ཡ་ཉོབ། ཨ་ནི་བོད་ཡིག་ཤེས་ཡ་ཡོད་མ་རེད། བོད་ཡིག་མཁྲེགས་པོ་འདུག་ལབ་ཤེས་ད། དེ་མ་ཡིན་པ་ཆེད་ང་ཚོ་ཅིག་སྒྲུང་དེབ་འདྲ་བོ་ཆུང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 ་ནས་སླེབས་སོང་ན་དབྱིངས་སླེབས་ད། དཔེ་ཆ་བཞག་ན་ང་ཚོ་ལྟད་མོ་ཞིག་ལྟ་སོང་ན་ལྟད་མོ་དེ་ཏིས་ལྟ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 ད་མོ་དེ་ལྟ་སྙིང་ལྟ་ལྟ་ལྟ་ནས་དབྱིངས་ཚ་རུ་ཚ་རུ་ཚ་རུ་ལྟད་མོ་ཆེ་རུ་ཆེ་རུ་ཨ་ནི་ལུས་སྙིང་བྲོ་མི་འདུག་མཚམས་མཚམས་གཅིན་པ་བཏང་ག་འགྲོ་སྙིང་མ་བྲོ། དམིགས་བསལ་བོད་སྐད་ལེའུ་དུ་ལྟ་དུས་ཙམ་པ། རེད་རེད། གཅིན་པ་བྲོ་ནས་གཅིན་པ་བཏང་ཡ་འགྲོ་སྙིང་མ་བྲོ་ལྟ་ལྟ་ཅི་དེ་ཐུག་གི་འདུག་དེ་འདྲ་བོ་དང་དུ་སྒྲུང་དེབ་ཀློག་ཡིན་ནས་ད་དབྱིངས་ར་དམིགས་བསལ་གྱི་ད་སྒྲུང་དེབ་ཀློག་དུས་ཙམ་པ། ང་ཚོ་ཨི་མེ་ཇིན་ལབ་ར་རྟོག་པ་རྟོག་པ་ཞེ་པོ་ཅིག་ཕར་རྣམ་རྟོག་ཞེ་པོ་ཞིག་བསྐྲུན་འདུག་དེ་གི་དཔེ་དེ་འདུག་ག་རེ་ཟ། བཞག་མ་ཐུབ་ཡ་དེ་འདྲ། བཞག་མ་ཐུབ་ཡ་དེ་འདྲ་ཡོང་གི་རེད། ད་ང་ལ་མཚམས་མཚམས་ཡོང་གི་ཡོད། ཞེ་པོ་ཞིག་ད་དེ་འདྲ་མ་རེད། དེ་རེད། ད་སྐད་ཡིག་ལ་ཅིག་ད་ལྟ་བར་དུ་ངས་དོ་སྣང་འདྲ་བོ་སྤྲད་ཡོད་རེད། ད་སྐད་ཡིག་ཡག་པོ་དེ་འདྲ་ཡོད་མ་རེད། ངས་དོ་སྣང་སྤྲད། ད་སྐད་ཡིག་ལ་དབྱིངས་ག་འདྲས་སླེབས་སོང་། དོ་སྣང་ག་འདྲས་བྱས་ལབ་ན་ད་གཙོ་བོ་ད་མི་སོ་སོ་སོའི་འདོད་པ་ར། དཔེ་ཆ་བཞག་ན་ཁྱོད་རང་རོལ་ཆ་བཏང་ཡ་དགའ་བོ་ཡོད་རེད། ནམ་རྒྱུན་གྱི་ད་ཅིག་བརྙན་ཐུང་འདི་འདྲ་བཟོ་ཡ་དགའ་བོ་འདུག་དེ་ཚོ་གཅིག་པ་གཅིག་པ་རེད། ད་ང་ཚོ་ཡིན་ནའི་སྐད་ཡིག་ལ་ཅིག་ཁོ་རང་ཁོ་རང་རིན་ཐང་ཞིག་མཐོང་གི་ཡོད་རེད། ཁོ་རང་ཁོ་རང་དགའ་བོ་ཡོད་རེད། ཡིན་ནའི་སོ་སོའི་སྤྲོ་བ་ཞིག་ཡོད་རེད། དེ་ལ་ཁོ་རང་འདོད་པ་སླེབས་ཀྱི་ར། ད་སྐད་ཡིག་གི་དཔེ་གལ་ཆེན་པོ་རེད། ང་ཚང་མ་ཧ་གོ་གི་ར། སྔ་མ་ང་ཚོ་མཁས་པ་མང་པོ་ཞིག་ལབ་ཡོད་ར། མི་རིགས་ཅིག་འཚོ་རྟེན་བྱེད་དགོས་ན་སྐད་ཡིག་དེ་གནས་དགོས་ལབ། སི་ཏཱ་ལིན་ཁོང་ཚོས་ལབ་ཡོད་ད། མི་རིགས་ཅིག་རྩ་མེད་བཏང་དགོས་ན་སྐད་ཡིག་དེ་རྩ་མེད་བཏང་དགོས་ལབ་ཡོད་ད། དེ་གཅིག་པ་གཅིག་རྐྱང་ང་རང་ཚོ་བོད་ལ་ཆ་མཚོན་ནས་ད་ལྟའི་ཆ་ལ་ཡ་གནས་སྟངས་དཔེ་ཐབས་སྐྱོ་བོ་ཟེར་ནས་ཐབས་ཡ་ང་བོ་ར་ཞུ་ར། དེ་ལ་ད་སྐད་ཡིག་དེ་ཧ་ཅང་གལ་ཆེན་པོ་ར་མཐོང་གི་འདུག་ངའི་ངོས་ནས། ག་རེ་ཟེར་ན། ང་ཚོའི་གི་རིག་གཞུང་གོམས་གཤིས་ཚང་མ་སྐད་ཡིག་ལ་བརྟེན་བསྡད་ར། གལ་སྲིད་སྐད་ཡིག་དེ་ཕར་མེད་པ་ཆགས་སོང་ན། དེ་ལ་བརྟེན་བསྡད་པའི་ནང་ཆོས་རེད། དེ་ལ་བརྟེན་བསྡད་པའི་ཡུལ་སྲོལ་གོམས་གཤིས་ཚང་མ་ག་ལེ་ག་ལེ་མེད་པ་ཆགས། ཨ་ནི་བོད་པའི་ངོ་བོ་ཁོ་རང་བརླག་འགྲོ་གི་འདུག་འོ་དེ་སྐད་ཡིག་དེ་གལ་ཆེན་པོ་ར་ཞིག་མཐོང་། ཨ་ནི་སོ་སོའི་སྤྲོ་བ་འདྲ་ཞིག་སྐྱེ། འདི་འདྲའི་འདྲ་བྱས་ནས་ད་ངས་དོ་སྣང་འདྲ་ཞིག་སྤྲད་ཡོད་རེད། ད་ཡིན་ནའི་ང་ཚོ་ད་གཞི་རིམ་སློབ་གྲྭ་ཁག་ལ་ཡིན་ནའི་སློབ་ཕྲུག་དེ་ཚོ་ཟེར་ནའི་རེད། ཕྲུ་གུ་དེ་ཚོ་ང་ཚོ་ངོ་མ་གཅིག་པ་ར། ད་སྐད་ཡིག་བོད་སྐད་སྦྱང་ལ་ཏིས་དཀའ་ལས་ཁག་མདོག་ཁ་པོ་བྱེད་ཡ། ད་བོད་སྐད་སྦྱང་མཁན་ལ་ཏིས་མཐོང་ཆུང་བྱེད་ཡ་འདྲ་འདི་འདྲ། སྤྱིར་བཏང་སོ་སོ་མ་ཤེས་ར་ཨ་ནི་ཕར་ཕྱོགས་དེ་མ་སྣང་བ་མ་འགྲོ་མཐོང་ཆུང་བྱེད་དེ་འདི་འདྲའི་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་དཀའ་ལས་འཕྲད་ཅིག་དཀའ་ལས་ཁག་མདོག་ཁ་པོ་དེ་འདྲའི་བྱེད་དགོས་ཡ་དམིགས་བསལ་ཡོད་མ་རེད་ཡ། ག་ཅི་ན་ང་ཚོ་སྒྲུང་དེབ་དེ་ཚོ་མང་དུ་ཀློག་གཞས་ཉན་ར། གཙོ་བོ་དེ་ང་ཚོ་གཞས་མང་པོ་ཉན། ཨ་ནི་མང་ཙམ་ཁྲིད་མང་ཙམ་ཀློག་ཐུབ་ན་ད་ག་རང་གི་ང་ཚོ་སྐད་ཡིག་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་འཛམ་བུ་གླིང་གི་སྐད་ཡིག་ཚང་མ་ད་ག་རེད་དོ། ཉན་ཡ་བཤད་ཡ་བྲིས་ཡ་ད་ག་རེད་དོ། ཨིན་ཇི་ཡིན་ནའི་ད་ག་རེད། ང་ཚོ་ཨིན་ཇི་ཕྲུ་གུ་ཡག་པོ་ད་ཕྲུ་གུ་ཁ་ཤས་ཨིན་ཇི་ཡག་པོ་ཞེ་པོ་ཡོད། ཡིན་ནའི་དེ་ཚོ་ལ་ཡ་ཅིག་ནམ་རྒྱུན་ཨིན་ཇི་དེབ་ཅི་ཡང་མ་ཀློག་ཨིན་ཇི་ཅི་ཡང་མ་བྲིས་ན་ཁོ་ཨིན་ཇི་ར་འདྲ་བོ་ཆགས་ཀྱི་རེད། དེ་གཅིག་པ་གཅིག་རྐྱང་ང་ཚོ་བོད་ཡིག་ཡིན་ནའི་ད་ག་རང་རེད། དེབ་མང་ཙམ་ཀློག་བྲིས་ཡ། ད་བྲིས་ཡ་ལ་ཡ་ག་འདྲས་བེད་སྤྱོད་བྱེད་ག་རེད་ན། དབྱིངས་འདྲ་བོ་ཞུ་ཡ། ང་ལ་སྔ་མ་ག་འདྲའི་དབྱིངས་ཞུ་ཟེར་ན། ང་གཞས་མང་པོ་ཉན་གྱི་ཡོད། ཡིན་ནའི་གཞས་བཏང་ཤེས་མེད་ད། གཞས་ངས་གཞས་ཚིག་དེ་ཚོ་ལྟ་གཞས་ཚིག་དེ་འདྲ་བོ་འདྲ་བོ་འདྲ་བོ་རྩོམ་ཡ་བྱོས་ར་རྩོམ། ཨ་ནི་གཅིག་ཕར་ཚུར་རྙེད་རྩ་རེ་ཁོ་རེ་འདྲ་བོ་བྱས་ནས་རྩོམ་འདྲ་བོ་རྫུན་མ་རྫུན་མ་རྫུན་མ་དེ་འདྲ་བྲིས། ཨ་ནི་དེབ་སྒྲུང་དེབ་འདྲ་བོ་ཀློག་དེ་འདྲ་བྱས་ར་ཨ་ནི་འདྲ་བོ་ལས་ཏིས་ད་བོད་ཡིག་ལ་ཏིས་དགའ་བོ་འདྲ་ཆགས། དེ་འདྲ་འདྲ་བོ་བྱས་ཨ་ནི་ང་ལྟེ་བ་འཛིན་གྲྭ་ད་PM First་ལབ་ར་དབུ་མ་འོག་མ་ལོ་དང་པོ། ང་ཚོ་དེ་ནས་ད་ངས་ཏིས་དཀའ་ལས་འདྲ་བོ་བརྒྱབ་ཡིན། ཉི་མ་རྟག་པར་བྲིས། ཨ་ནི་རྒན་ལགས་གཅོད་བྱས་འདྲ་བོ་སྤྲད་གཅོད་བྱས་འདྲ་བོ་སྤྲད། ཨ་ནི་ང་UM Second་སླེབས་སོང་། ང་ཚོ་འཛིན་གྲྭ་12་ཚེ། དེའི་སྐབས་ལ་ད་ངས་ཀྱི་རྩོམ་འདྲ་བོ་རྫུན་མ་རྫུན་མ་ཞིག་བཏོན་རེད་ད། རྒན་ལགས་འདི་འདྲ་ལས་གཅོད་བྱས་འདྲ་བོ་ཞིག་སྤྲད། ཨ་ནི་རྒན་ལགས་ང་ཚོ་གིས་ད་རྩོམ་འདྲ་བོ་བཏོན་ན་ཡག་པོ་འདུག་ལབ་ནས་ངས་དེབ་རྫུན་མ་འདྲ་བོ་ཞིག་བཏོན་རེད། དེ་འདྲ་འདྲ་བོ་རེད་ད། དེ་འདྲ་འདྲ་བོ་བྱས་སོང་ན་ཨ་ནི་སྐད་ཡིག་ལ་འདི་ལ་ཨ་ནི་ཅིག་གི་རིན་ཐང་འདྲ་བོ་ཧ་གོ། འདི་ལ་ཡང་སྦྱང་ཡ་འདོད་པ་འདྲ་བོ་ཞིག་སླེབས་སོང་ན་ཨ་ནི་སོ་སོའི་ངོས་ནས་རང་བཞིན་མེད་སྦྱང་གི་རེད་བ། རེད། འདོད་པ་དང་སྤྲོ་བ་མེད་རིན་ཐང་ཧ་མ་གོ་ན་སྦྱང་གི་མ་རེད། ཨ་ནི་ཤེས་ཀྱི་མ་རེད། དེ་འདྲ་འདྲ་བོ་ཞིག་རེད་བསམ་གི་འདུག་རེད་རེད། ནི་ད་དེ་རིང་ངས་ཡ་ཞིག་འདུག་བརྙན་བཟོ་ཡ་གི་དགོས་པ་རྒྱུ་མཚན་དེ་ནི་ང་གྲོགས་པོ་གཉིས་ཡོད། གཅིག་ཁྱེད་རང་རེད། གཅིག་གཞན་པ་ཅིག་ཡང་སྒྱུ་རྩལ་པ་གཞན་པ་ཅིག་རེད། ཁོང་གཉིས་ད་འདུག་སེ་ངོ་སྤྲོད་བྱས་རེད། ནི་ད་ཁྱེད་རང་ཆ་མཚོན་ན་དེབ་ཀློག་དེ་ཡིན་ར། ཆ་མཚོན་འདི་གི་ཡང་གི་མཚན་མཐོང་བྱས་ནས་ད་ངས་ཡ་ཞིག་ནི་བརྙན་འདི་འདུག་སེ་མར་འགྲེམས་སྤེལ་ཞུས་རེད། ནི་མང་པོ་ཅིག་ལྟ་ཡི་རེད། ཆ་མཚོན་ཁོ་ཚོ་དང་ཁྱེད་རང་གི་ངོས་ནས་ཡང་མ་འོངས་པ་དེབ་ཀློག་ཕྱོགས་ཡིན་ན་རེད། ཡང་མིན་ན་ད་དོན་དག་གནས་སྟངས་ཕྱོགས་གང་ཅིའི་ཐོག་ལ་གཞི་བཞག་ནས་ཁོང་ཚོ་ལ་ཁྱེད་རང་གི་ངོས་ནས། ད་ང་ནམ་རྒྱུན་དེབ་ཞེ་པོ་ཞིག་ཀློག་ཡོད་མ་རེད། ག་རེ་ཞུ་བ་རེད། ཞུ་ཡ་བཟོས་མ་རེད། ཡིན་ན་ཡང་ད་ང་དང་འདྲ་བོ་འདྲ་བོ་རོགས་པ་དེ་འདྲ་ཡོད་པ་ཡིན་ན་ག་རེ་ལབ་འདོད་བྱུང་སོང་ལབ་ན། ང་ཚོ་ཐེམ་སྤང་བཀག་རྒྱ་ཟེར་ནས་ད་ལོག་ཌའུན་དེ་ཡུན་རིང་པོ་ཆགས་སོང་། དེའི་བར་ན་ཚ་དེ་ཞེ་པོ་འཕར་འགྲོ་གི་འདུག་དེའི་སྐབས་ལ་ཡ་ད་དུས་ཚོད་འཕྲོ་བརླག་མ་བཏང་བྱས། ང་ཡིན་ནའི་ད་དུས་ཚོད་ད་མང་པོ་འཕྲོ་བརླག་འགྲོ་གི་འདུག་དམིགས་བསལ་གྱི་རྩེད་མོ་རྩེས་ནས་ང་ཚོ་ད་ལྟ་པབ་ཇི་དང་དེ་འདྲའི་འདྲ་བོ་ད་རྩ་ཐོག་རྩེས་ནས། དེ་ཙམ་མ་ཡིན་པ་ང་ཚོ་ད་ད་ལྟ་སོ་སོའི་ངོས་ནས་དུས་ཚོད་སྟོང་པ་འདི་ལ་ཡ་དེབ་འདྲ་ཀློག་ཨ་ནི་སོ་སོ་འདོད་པ་ཡོད་ཀྱོག་གི་ཅིག་དམིགས་བསལ་གྱི་ད་ལག་ཤེས་དེ་འདྲ་ཡོད་ར། དེ་འདྲའི་སྦྱང་ཡ་ཡིན་པ་ཡིན་ནའི་རེད། རོལ་ཆ་སྦྱང་ཡ་ཡིན་པ་ཡིན་ནའི། ཡང་མཚམས་མཚམས་རོལ་ཆ་འདྲ་བོ་སྦྱངས་སོང་ན་སོ་སོ་ཅིག་ག་རེ་ཕན་ཐོགས་ཡོད་ན། གཅིག་པོ་ལྷག་བསྡད་པའི་སྐབས་ལ་ཡིན་ནའི་རེད། ཡང་ཡུལ་པོ་བྱུང་བའི་སྐབས་ལ་དེ་གི་ཡག་པོ་ཕན་ཐོགས་ད། དེ་མེད་ན་ང་ཚོ་གི་སྤྱི་ཚོགས་ནང་ག་རེ་ལབ་ན་ད་ཅིག་དེབ་རྐྱང་རྐྱང་མགོ་བརྒྱུད་དེ་ཡང་དེབ་ཀློག་ཡ་ཉོབ་སོང་ན་ག་གེ་བྱེད་ཡ་མི་འདུག་བསམ་པ། ཨ་ནི་འདྲ་མི་འདྲ་བྱེད་བསྡད་མཁན་དེ་འདྲ་ཡོད་ར། ཅིག་དེ་འདྲའི་བྱས་ནས་ཕྲུ་གུ་མང་པོ་འཕྲོ་བརླག་འགྲོ་བསྡད་ཡ་དེ་འདྲ་ད་དེ་འདྲའི་ཡོང་གི་ཡོད་ས་རེད། ང་ད་ཞེ་པོ་ཞིག་ཧ་གོ་མེད་ར། ཨ་ནི་ངའི་ངོས་ནས་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་འདོད་པ་བྱུང་སོང་ལབ་ན། ཐེམ་སྤང་བཀག་རྒྱ་འདིའི་ནང་ལ་ཡ་སོ་སོའི་གི་ད་ནང་ལ་བསྡད་མཁན་ཡོད་པ་ཡིན་ན། ནང་ཡོད་པ་ཡིན་ན་འདྲ་ད་སོ་སོའི་ཕ་མ་མཉམ་དུ་དུས་ཚོད་མང་བཏང་། ཁོ་རང་ཚོ་ལ་ཡ་ཞབས་ཕྱི་མང་ཞུས། དེ་མ་ཡིན་པ་ང་འདྲ་བོ་དེ་འདྲའི་སློབ་གྲྭ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེབ་མང་ཀློག་དེབ་ཀློག་པ་ཡིན་ནའི་ད་དེབ་གཙོ་བོ་དེ་དེ་འདྲའི་ཀློག་ན་ཡག་པོ་རེད། རྣམ་ཐར་རིགས་དེ་འདྲ་ཡོད་ར། བ་ཡོ་གྷ་ར་ཕི་དེ་འདྲའི་ཀློག་སོང་ན་མི་དེའི་སྐོར་ཤེས་ཀྱི་རེད། ཧིས་ཊོ་རི་མང་པོ་ཤེས་ཀྱི་རེད། རྩོམ་གྱི་རྩལ་ཤེས་ཀྱི་རེད། ཚིག་མང་པོ་ཤེས་ཀྱི་རེད། དེ་འདྲའི་འདྲ་ཀློག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་མ་ཡིན་པའི་ད་ད་ལྟ་ངས་གང་ལབ་ནང་བཞིན་རོལ་ཆ་སྦྱང་ཡ་རེད། ཨ་ནི་རི་མོ་སྦྱང་ཡ་རེད། དེའི་སྐོར་ལ་གཞས་བཏང་ཡ་རེད། ག་འདྲ་ཡིན་ནའི་ད་ཅིག་ག་རེ་འཁྲབ་པ་ཡིན་ནའི་ད་ཅིག་ཡང་གཞས་འཁྲབ་ཡ་དེ་འདྲ་ཡོད་ར། ཌན་སི་འཁྲབ་ཡ་དེ་འདྲ་དེ་ཚོ་ཕྱིན་པ་ཡིན་ནའི་དེ་ཚོ་ཡང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་འདྲ་བྱས་ན་སོ་སོར་ཕན་ཐོགས་ར། སོ་སོ་ཊེ་ལེན་ཊི་ཟེར་ནའི་རེད། སོ་སོའི་གི་རིག་རྩལ་དེ་ཡར་རྒྱས་ཀྱི་ར། དེ་འདྲའི་འདྲ་རེད་ཤག་ཨ་ནི་གཙོ་བོ་སོ་སོའི་གི་ཕིལ་ཌི་ཟེར་ནའི་རེད། སོ་སོའི་གི་འདོད་པ་ག་རེ་ཡོད་པ་ཡིན་ན། སོ་སོའི་གི་ཀེ་རི་ཡར་དེ་ག་རེ་འབྲེལ་བ་ཡོད་པ་ཡིན་ན། དེ་དང་འབྲེལ་བ་ཡོད་རྒྱུ་དེབ་གང་མང་མང་ཀློག་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ཨ་ནི་ད་ལྟ་ང་ཚོ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སླེབས་ཀྱི་ཡོད་པ་སོང་ཙང་། འདི་ལ་ཡ་ལྷན་རྒྱས་ཚང་མ་ལ་སྤྲོ་པོ་ཡོང་བའི་སྨོན་ལམ་དང་། ང་རང་ཚོ་གི་བདེན་མཐའ་དེ་མགྱོགས་ནས་མྱུར་དུ་གསལ་ཡ་དང་ཆབས་ཅིག་ཏུ་ང་རང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་གཉིས་པ་དེ་ནི་པད་མ་ཡང་འཕེལ་ལགས་རེད། ཁོ་རང་ཆ་མཚོན་པ་ཡིན་ན་ཡང་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཁོ་རང་ད་ང་ཚོ་ཚང་མ་གཅིག་པ་རེད། བོད་ནས་ལེན་རྒྱུ་རེད། འོན་ཀྱང་ད་ཁོ་རང་གི་སོ་སོ་ཡང་སྤྲོ་བ་དང་སོ་སོ་གི་མ་ཚིག་གི་མདུན་ལམ་ཟེར་ནི་མི་འདུག་སོ་སོ་གི་སྔོན་གྱི་བག་ཆགས་ཟེར་ནི་མི་འདུག་དེ་འདྲ་གི་རྒྱུ་རྐྱེན་ལ་བརྟེན་ནས་ཁོ་རང་ད་ལྟ་བར་དུ་ཨ་ནི་རི་མོ་སྒྱུ་རྩལ་ད་ང་ཚོ་སྲོལ་རྒྱུན་གྱི་བཟོ་ཡི་བོད་ཡིག་ད་ཁོངས་སུ་གཏོགས་པའི་ཨ་ནི་ཐང་ག་དེ་འདྲའི་སྲོལ་རྒྱུན་གྱི་རི་མོ་དེ་འདྲའི་ལག་ནས་ལས་གཅིག་ཏུ་གྱུར་བཞིན་པ་རེད། ཁོང་དེ་དག་ཆ་མཚོན་པ་ནི་ད་ཕལ་ཆེར་བསྟན་བཅོས་གསུམ་པ་དང་དེ་འདྲ་རེད། བྱས་ཙང་ཁོང་གིས་ནི་ཡང་དུས་ཚོད་དེའི་བར་ལ་ཨ་ནི་ཐང་ག་ག་འདྲ་ག་ཚོད་བྲིས་ཡོད་མེད་དང་། དེ་དང་ཕྱོགས་མཚུངས་པའི་རི་མོ་ག་ཚོད་བྲིས་ཡོད་མེད་ནི་ཡང་རི་མོ་དེ་ལ་འཛུལ་དགོས་འཛུལ་ནས་བྱས་རོ། དེ་འདྲ་གི་ད་རི་མོ་དེ་གི་ནང་དོན་ད་དེ་རྒྱབ་ལྗོངས་ལ་སོགས་པ་ད་དེ་མང་པོ་ཞིག་ཡོད་རོ། བྱས་ཙང་དེ་གའི་དེ་ཁྱེད་རང་ཚོ་ལ་མ་འདུག་སེ་མ་ངོ་སྤྲོད་ཞུ་གི་རེད། ཨ་ནི་ཚང་མ་གིས་ཡག་པོ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་གཟིགས་པ་ཡིན་ན་སོ་སོ་ལ་ཡང་མ་འོངས་པ་ལས་ཀ་ག་རེ་བྱས་པ་ཡིན་ན་ད་ཁྱེད་རང་ཚོ་སོ་སོ་ཨ་ནི་ལས་ཀ་མང་པོ་ཞིག་ལ་ཨ་ནི་འདུག་སེ་སྤྲོ་བ་ཡོད་བསྡད་རེད། ཨ་ནི་ད་མང་པོ་ཞིག་ཡང་སྤྲོ་བ་ཡོད་ན་ཡང་ཅིག་ཁ་ལོ་རེད། ད་བདའ་མ་ཤེས་འགྲོ་མ་ཤེས་འདི་འདྲ་ཡི་ལྷ་ཡོད་སྲིད་པ་རེད། བྱས་ཙང་གལ་སྲིད་དེ་འདྲ་ཡོད་པ་ཡིན་ན་དེ་ལ་བརྙན་འདི་གཟིགས་པ་ཡིན་ན་ད་སོ་སོ་གི་མི་ཚེ་གི་ལམ་དེ་ལ་འགྲོ་ཕྱོགས། ཨ་ནི་དེ་ལ་འབད་བརྩོན་བྱེད་ཕྱོགས་ལ་སོགས་དོན་མང་པོ་ཅིག་གི་ གལ་ཆེན་འདུག་སེ་མ་ཁོང་ཚོས་སོ་སོ་ངོ་སྤྲོད་དང་མཉམ་དུ་ཨ་ནི་མང་པོ་ཅིག་ཁྱེད་རང་ཚོ་ལ་འདུག་སེ་མ་ཞུ་གི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་སྐུ་མཁྱེན་ཡག་པོ་གཟིགས་རོགས་གནང་། ཡང་པས། ཧེ་ལོ། སུ་ཡིན་པ། རྡོ་སེང་། རྡོ་སེང་། སྒོ་ཕྱེ་ད། ཏིས་ཀོ། འདི་ད། ཡ། ཨོ་ཁེ། རིན་པོ་ཆེ་ཡིན། རྒྱ་མཚོ་སྐུ་པ་དེ་དེ། ག་འདྲ་བྱས་ཤི། ཨོ་ཁེ། རང་ད་དཔེ་ཡག་པོ་བྲིས་ཤིག་ནི་འདྲ་པོ་བྲིས་ཤིག་པར་རྒྱ་རྒྱ་རུ་བྲིས་ཤིག་ནི་ཁ་ཆེ་ལེ། ཁྱོད་དྲན་སོང་། དྲན་སོང་། ཏིས་ཌི་ཊེལ་ཡག་པོ་བྲིས་ན། ད་ཁྱོད་རི་མོ་འདི་ག་རེ་ཆེད་དུ་བྲིས་ཡིན་པ། དེ་འདྲ་སྐུ་མདུན་འཁྲུངས་སྐར་སླེབས་རོགས་ཡིན་ར། ཨ་ལེ། འོ་འདི་ཆེད་དུ་ཡིན་བྲིས་ཡིན་པ། དེ་དང་ད་ལྟ་ཨར་ཀ་ཅན་གྱི་ཀོམ་པི་ཊི་ཤན་འགྲོ་ཐག་དེ་ན། འོ་འདི་ལ་འདི་བཏང་དགོས་བསམས། འོ་འདི་ཆེད་བྲིས་ཡིན་ད་ན། ཉི་མ་གཉིས་བྲིས་ཡིན་པ་ཌི་ཊེལ། ལམ་ཚ་དེ་ཚོ་གང་ཚ་རེད། དེ་ཚོ་ག་འདྲའི་ཌི་ཊེལ་དེ་སྔོན་མ་ལས་ད་ང་རང་དུས་ཚོད་མང་བཏང་ནས་ཡ། རེད། ག་ཚོད་རི་ཡ་ལི་སི་ཊིག་ཡ་ག་ཚོད་ཆགས་ཡོད་དེ་ག་སོ་སོ་འབད་བརྩོན་ག་ཚོད་བྱས་ཡ། ད་ནམ་རྒྱུན་ཁྱོད་ཐང་ག་མང་པོ་བྲིས་ཡོད། དེང་སང་ཡང་དེང་རབས་ཀྱི་བྲིས་ཡ་ལ་ཅིག་ཤུགས་རྐྱེན་ཡོད་ན། སྤྱིར་བཏང་ད་ང་སྔོན་མ་སློབ་གྲྭ་སྐབས་སུ་ནི་དེ་ད་སི་ཀེ་ཆིང་འདི་བྲིས་ཡ་གོང་ཞུ་ཡོད། འདི་ནི་ཅིག་ང་ཅིག་སེམས་ཡག་པོ་ཞིག་བཏང་ན་ང་ཚོ་ད་ལྟ་ང་ཚོ་ཊེ་ཌི་ཤ་ནལ་ཨར་ཊི་ཡ། ང་ཚོ་སྲོལ་རྒྱུན་གྱི་ཅིག་རི་མོ་འདི་ཡ། དེ་གལ་ཆེ་མཐོང་སོང་ཡ། དེ་སྲོལ་རྒྱུན་གྱི་རི་མོ་བྲིས་པ་གཅིག་པོ་མིན་ཡ། དེ་ག་ཅིག་ལོ་རྒྱུས་དང་། ད་དེ་ག་ཅིག་ལོ་རྒྱུས་དེ་ག་འདྲ་བྱུང་ཡོད་མེད་ཡ། ཁྱེད་རང་གིས་ད་སྲོལ་རྒྱུན་གྱི་རི་མོ་དང་ཡང་ན་དེང་རབས་ཀྱི་རི་མོ་དེ་འདྲའི་ཕྱོགས་གཉིས་ཀ་བྲིས་ཀྱི་འདུག་དེ་ནང་ནས་ཁྱེད་རང་གིས་གང་གི་བྲིས་བསྡད་ཡོད། ད་བྲིས་བསྡད་ད་ང་རང་དུ་ད་ལྟ་བར་བྲིས་འདི་རེད། དེ་ད་དེང་དུས་ཀྱི་ཅིག་རི་མོ་དེ་བྲིས་བསྡད་འདུག་གང་ཅི་དང་སོ་སོ་ལ་ད་རང་དབང་འགྲོ་འདུག་གང་འདྲ་བྲིས་ན་མིན་ཡ། ཨ་ནི་སྤྱིར་བཏང་ཐང་ག་དེ་ད་སོ་སོ་རང་དབང་ཞིག་ཡོད་མ་རེད། སྤྱིར་བཏང་རང་དབང་མེད་པ་མིན་ཟེར་ག་ཐིག་རྩེ་ཡ། རེད། ཐིག་རྩེ་ཕར་ཚུར་མངོན་མཐོ་ལ་ལྟ་དགོས་རེད། ཐིག་རྩེ་རྒྱག་ནས་ཨེ་འགྲིག་འགྲིག་འགྲིག་ཟེར་ནས་དེ་དཀའ་ལས་ཁག་འགྲོ་ཞིག་མཐོང་འདུག་ཐང་ག་ཡ། ད་དེ་སྲོལ་རྒྱུན་དང་འདི་གཉིས་ལ་ཐིག་རྩེ། ཁ་ཤས་ལ་ཐིག་རྩེ་ཡོད་དེ་སྲོལ་རྒྱུན་ལ་ཐིག་རྩེ་མང་བ་འདུག་ཡང་དེང་རབས་འདི་ལ་ཡང་ཁ་ཤས་ཐིག་རྩེ་བརྒྱབ་ནས་བྲིས་འདུག་དེ་ཡང་། རེད། དེ་མོ་ཌརན་ཨར་ཊི་ནང་ལ་ཐིག་རྩེ་རྒྱག་དགོས་རྒྱུ་མཚན་ག་ལ་ཕར་ཚུར་གྱི་ཅིག་དབྱིབས་ཅིག་ཡ། ད་མིའི་གཟུགས་བརྙན་བྲིས་ཡོད་ན་སེམས་ཅན་བྲིས་ཡོད་ན་དེ་ཨ་ནི་ག་རེ། ད་ལྟ་འདི་སེམས་མི་ཡ་འདི་འདྲ་བྲིས་ན་རེད། ཕར་ཚུར་དབྱིབས་འདི་ཚུར་ཕྱོགས་པ་ཅིག་ཚུར་ཕྱོགས་ཏག་ཏག་སླེབས་ཆེད་དུ་ཚད་ཏག་ཏག་སླེབས་ཆེད་དུ་ཚད་གཞི་དེ་ཏག་ཏག་སླེབས་ཆེད་དུ་འདི་ཞུ་རེད་ནི། དེ་བྱས་པ་ད་ཚད་རྒྱུ་རེད། དང་ཤོས་ནི་ཇག་ཉིད་དུ་ཡ། ནི་ཕྱིས་ཕྱིས་སོ་སོས་གོམས་ནི་ཡ། གོམས་ན་ཨ་ནི་ཕར་ཕྱོགས་པ་ཅིག་ད། དབྱིབས་དེ་སོ་སོ་བ་ཅིག་ད། ལོ་ད། སོ་སོ་གང་ཟག་ཧ་གོ་གོ་ར། སོ་སོ་ནམ་རྒྱུན་སྦྱངས་ནས་ནི་ཉམས་མྱོང་དང་ཅིག་ཨ་ནི་ཚད་མ་བརྒྱབ་ནས་ཁ་ཐུག་ཁ་ཐུག་བྲིས་ཡོད། ང་ཡིན་ན་མཚམས་མཚམས་ཚད་རྒྱག་ཡོད། སྔོན་མ་ང་མང་པོ་ཚད་བརྒྱབ་མེད་ཡ། ཚད་བརྒྱབ་ནས་བྲིས་ཡོད། ཨ་ནི་དེང་སང་དེ་ཚད་ཞེ་དྲག་རྒྱག་ནས་ང་རང་གིས་ད། འདི་ཚོད་དཔག་བྱས་ནས་སོ་སོའི་ཚོད་དཔག་བྱས་ནས་ཨ་ནི་འདི་ཧ་གོ་འདུག་ཕར་ཕྱོགས་དབྱིབས་ག་འདྲ་ཡོད་མེད་གཙོ་བོ་འདི་ད་སི་ཀེ་ཆིང་འདི་ཚོ་ག་ལ་ལྟ་བས་ན་ཡང་འདི་རེད། ད་ཌརཀ་དང་ལའིཊ་ཡ། ཡིན་ཟིན། ད་འདི་དཀར་པོ་དང་ནག་པོ་འགྲོ་ལོ་ར་ད་ཡིན་ཟིན། དེ་གཉིས་ཕར་ཚུར་འདི་བྱས་རེད་ད། སོ་སོའི་དབྱེ་བ་བྱས་རེད་ད། ད་ཌརཀ་དང་ཤ་ཌོ་འགྲོ་འདི་འགྲོ་ཡ། ང་ཚོ་འདི་ཡིན་ཟིན་པོ་ཟི་ཊིབ་དང་ནེ་གེ་ཊིབ་འགྲོ་ཡ། ཡིན་ཟིན་དཀར་པོ་དང་ནག་པོ་གཉིས་བར་ལ་ཨ་ནི་ཁོ་ཚོ་གཉིས་ཕར་མདུན་དང་རྒྱབ་ག་ཡི་རེད་དོ། འདི་སོ་སོ་ཧ་གོ་ཡ་ཅིག་གལ་ཆེན་པོ། ཨ་ལེ་ལེ། ད་འདི་གཉིས་ལ་ཐིག་རྩེ་ཅིག་ཁྱད་པར་འདུག་ཏིས་ད་ཡོད་ས་རེད། ཡིན་ན་ཡང་ད་ཁོང་གཉིས་ཐིག་རྩེ་ཕྱོགས་གང་ཅིའི་ཐོག་ནས་ཁྱེད་རང་གིས་དེ་གཙོ་ཆེ་བ་རུ་ཡོད། ཐང་ག་ད་འདི་གཉིས་ད་སྲོལ་རྒྱུན་དང་ད་དེང་རབས་འདི་གཉིས་ན་གལ་ཆེ་བ་ག་རེ་ཐོན་ཡོད། དེ་ཚེ་ན་ཐིག་རྩེ་ཟེར་འདི་ནམ་རྒྱུན་མོ་ཌརན་ཨར་ཊི་ཐིག་རྩེ་སོ་སོ་སོ་རོབ་ཙམ་ཅིག་འགྱེལ་བོ་ར་དེ་རེད། ཨ་ནི་ད་ང་ཚོའི་ག་ཅིག་ཊེ་ཌི་ཤ་ནལ་ཨར་ཊི་ཡ་ད་ན་སྲོལ་རྒྱུན་ག་ཅིག་རི་མོ་དེ་ཨ་ནི་གཞུང་ལ་གཏུགས་ནས་གཞུང་ལ་གཏུགས་ནས་དེ་ང་ཚོ་གཅིག་པུས་བཟོ་རྒྱུ་མ་རེད། ད་སྔོན་མ་མཁས་དབང་འདི་ཚོས་བཟོ་རྒྱུ་ར་ད་ནི། ཨ་ནི་དེང་དུས་ག་ཅིག་རི་མོ་དེ་འདི་ཚོ་ཡིན་ན་སོ་སོའི་གི་ད་ཕར་ཕྱོགས་དབྱིབས་འདི་སོ་སོ་ད་སླེབས་ཡ་ཆེད་དུ་སོ་སོའི་ཨ་ནི་ཐིག་རྩེ་ག་རེ་རྒྱག་རྒྱག་འགྲོ་རེད། ད་སོ་སོའི་གི་ཡ་ཚད་ག་རེ་རྒྱག་རྒྱུ་རེད། ཁ་ཤས་ཚད་མ་རྒྱག་ནས་བྲིས་དགོས་རེད། ཁ་ཤས་ཚད་རྒྱག་ནས་བྲིས་དགོས་རེད། གཙོ་བོ་དེ་ཁོང་ཚོའི་དམིགས་ཡུལ་བར་ལམ་ཕར་ཕྱོགས་ཡོད་ཀྱི་དབྱིབས་འདི་ཚུར་ཕྱོགས་ཏག་ཏག་སླེབས་ཡ་ཆེད་དུ་འདི་བྱེད་དགོས་རེད། ད་ང་ཚོའི་གི་སྲོལ་རྒྱུན་ག་ཅིག་འདི་ད་འདི་རི་མོ་འདི་ཡ་ཨ་ནི་སྔོན་མ་དུས་རབས་15་ནས་འདི་ནས་མར་ལ་ཨ་ནི་རྩིས་བཤད་རྒྱུ་འགྲོ་རེད་ཡ། ཨ་ནི་སྨན་བླ་དོན་གྲུབ་ སྨན་བླ་དོན་གྲུབ་དེ་ནས་མ་ན་སོ་སོ་ལུགས་ལོགས་ཀ་ལོགས་ཀ་ཡ། རེད། རྡོ་ཁ་བཀྲ་ཤིས་རྒྱལ་པོ་གླིང་ཞེས་རེད། ཁོ་རང་གི་དགེ་ཕྲུག་སྨན་བླ་དོན་གྲུབ་མཁྱེན་བརྩེ་ཆེན་མོ་ཅིག་དེ་ནས་ད་ལོ་འདི་ཁོ་རང་ཡོད་རེད་ད། རིམ་པ་ཅན་བྱུང་རྒྱུ་རེད། འདི་ཡ་ལ་ལུགས་ལོགས་ཀ་ལོགས་ཨ་ནི། སྨན་བྲིས་མཁྱེན་བྲིས་གཙང་བྲིས་འདུག་ཡ། འདི་ཀརྨ་སྒར་བྲིས་འདི་ཚོ་ལབ་ཡོད། ཨ་ནི་ཐང་ཀ་ཁོ་རང་ལ་ནི་གཅིག་རང་གཅིག་མ་རེད་ད། ལུགས་ལོགས་ཀ་ལོགས་ཀ་ལོགས་ཀ་ཡི་ཨ་ནི་བྲིས་མ་ཚད་ཞིག་ཡོད་རེད། ཨ་ནི་ང་ཚོའི་ད་ལྟ་ཐང་ཀ་བྲིས་སྟངས་ང་ག་ཅིག་བྲིས་སྟངས་ད་ལྟ་གནས་ལུགས་རེད། གནས་ལུགས་རེད། གནས་ལུགས་བྲིས་སྟངས་ལོགས་ཀ་རེད། ཨ་ནི་ཀརྨ་སྒར་བྲིས་བྲིས་སྟངས་ལོགས་ཀ་རེད། མཁྱེན་བརྩེ་བྲིས་སྟངས་ལོགས་ཀ་རེད། གཙང་བྲིས་ལོགས་ཀ་རེད། ད་འདི་མོ་ལུགས་མང་པོ་ཡོད་ད་ང་ཚོ་བོད་པ་ནི། ཨ་ནི་ག་ས་ད་དེང་སང་ཡང་སྤྱི་ཚོགས་ནང་ལ་དེ་གསར་གཏོད་ལ་དེ་མགྱོགས་པོ་བྱེད། ཕྲུ་གུ་ཚོ་རྣམ་དཔྱོད་མགྱོགས་པོ་བྱེད། དེ་འདྲ་ཅིག་ད་རི་མོ་སྒང་ལ་ཡང་གསར་གཏོད་འོང་ཞིག་ད་བྱས་ཙང་དེང་སང་ཡང་སྲོལ་རྒྱུན་ལ་ཞིག་ཐང་ཀ་དེ་ཚོ་ལ་ཡང་འགྱུར་བ་བཏང་ནས་དེ་གསར་བ་མང་པོ་ཞིག་བྱེད་དེ་ད། འོ་དེ་སྒང་ལ་ཁྱེད་རང་གི་དེ་ག་ལ་ལེགས་ཆ་ཟེར་ནི་མི་འདུག་ཡང་འགལ་རྐྱེན་ཟེར་ནི་མི་འདུག་དེ་ག་རེ་མཐོང་གི་ཡོད། འདི་ག་ང་ཏིས་ད་དགག་པ་འདྲ་ཆགས་འདུག་ར། ག་ཅི་ང་རང་སྲོལ་རྒྱུན་གྱི་གང་སྦྱངས་ཚེ་ནི་ད་འདི་འགྲོ་ཡིན། ད་དེང་དུས་ནི་ད་དེ་རི་མོ་བྲིས་ཡིན་རེད། ནེ་པ་ལི་གི་རི་མོ་བྲིས་ཡིན་རེད། དེ་ཚོ་གི་ཐང་ཀ་བྲིས་ཡིན་དེ་ཚོ་ད་གསར་གཏོད་མང་པོ་བཟོ་འདུག་ཡ། སྲོལ་རྒྱུན་དེ་མི་འདུག་ལྟ་སྟངས་དེ་ནི་སྲོལ་རྒྱུན་དེ་ཁོ་ཚོས་ད་འཕྲོ་བརླག་གཏོང་རྒྱུ་རེད་ཟེར་ཡ། སྲོལ་རྒྱུན་ཁོ་རང་ག་ཅིག་ཡ་དེ་ཡི་ཅིག་ག་རེ། ནུས་པ་རེད། ནུས་པ་རེད་ཟེར་དེ་མེད་པ་རེད་ཟེར་དེ་གང་ཡིན་ཟེར་ན། སྲོལ་རྒྱུན་ཁོ་རང་ལ་དེ་ཉམས་ཅིག་ཡོད་རེད། ད་སྤྱིར་བཏང་ང་ཚོའི་དེ་ཡང་དེ་ཚོན་ཁྲ་བེད་སྤྱོད་བཏང་དེ་རྡོ་ཚོན་དང་ཡ། རྡོ་ཚོན་ས་ཚོན་ནི་ད་ལྟ་ང་ཚོ་སྦྱར་རྩི་བེད་སྤྱོད་བཏང་ནས་ཤིང་གི་ཀོ་བ་ཡིན་དེ་ཀོ་བརྐོས་ཡ། ཀོ་གི་སྦྱར་རྩི་དང་ནི་ཤིང་གི་ཡིན་དེ་ཤིང་ཐང་ཤིང་དང་འདི་སྟོན་རྒྱུ་སྦྱར་རྩི་དེ་ཚོ་དེ་ཚོ་བེད་སྤྱོད་བྱས་ནས་གང་ཚ་ནི་ད་འདི་ནེ་ཅར་ཡ། འདི་གི་རང་བཞིན་གྱིས་འདི་བེད་སྤྱོད་བྱས་ནས་ཁོ་རང་ཉམས་ཤུགས་ཆེན་པོ་ཞིག་ཡོད་ད། ཉམས་ཤུགས་ཆེན་པོ་རེད། ཁོ་རང་ལ་ནི་སྲོལ་རྒྱུན་ཁོ་རང་རི་མོ་བྲིས་སྟངས་ཁོ་རང་ལ་ལུགས་ལུགས་ཡོད་རེད་ཡ། ལུགས། ཨ་ནི་ད་དཔེ་བཞག་ད་ལུགས་ལུགས་ཀྱི་ཨ་ནི་ཁོ་རང་འདི་ལྟ་བ་དང་ཡ། འདི་ལྟ་བ་དང་དེ་འདི་ཀརྨ་སྒར་བྲིས་རེད་ཤག་འདི་མིན་པས། འདི་སྨན་བྲིས་རེད་ཤག་འདི་མིན་པས། འདི་ཨ་ནི་གཙང་བྲིས་རེད་ཤག་འདི་མཁྱེན་བྲིས་རེད་ཤག་འདི་མིན་པས། ཨ་ནི་ད་ལ་དྭགས་ཁུལ་ནས་ཡོད་ན་འདི་ཀ་ཤི་མིར་གྱི་ཨར་རེད་ཤག་འདི་ལ་དྭགས་ཁུལ་ད་ལྟ་ཨལ་ཅི་དང་འདི་ཚོ་གང་ཚ་ཡ། འདི་ཚོ་གང་ཚ་ཨ་ནི་ཀ་ཤི་མིར་གྱི་ཨར་ཡིན་པ་དེ། དེ་ཁོ་རང་ཁོ་རང་ལུགས་ཡོད། ད་འདི་ཚོ་གང་ཚ་ཨ་ནི་ཕར་ཚུར་ཐུག་པ་སྨྱོ་སྨྱོ་ཅན་བེད་ཀུན་སྨྱོར་བཤད་ན་ཨ་འདི་ག་བ་ག་ཡིན་པ་ཧ་གོ་མི་འདུག་ཨ་འདི་ག་དེང་སང་མོ་ཌརན་ཨར་འདི་མཉམ་དུ་སྦྱར་ཤེས་ད། མོ་ཌརན་ཨར་འདི་དེང་དུས་ག་ཅིག་རི་མོ་འདི་ཐང་ཀ་མཉམ་སྦྱར་ཏེ་ཨ་ནི་ཕར་ཕྱོགས་ག་ཅིག་གྲོགས་བཞི་འདི་བརླག་བརླག་བཞི། སྲོལ་རྒྱུན་འདི་ཚོན་ཁྲ་འདི་ཚོ་གང་ཚ་ཚོན་མདངས་དཔེ་ཤུགས་ཆེན་པོ་ཞིག་ཡོད་མ་རེད། ཚོན་མདངས་གང་ཚ་ང་ཚོན་ཁྲ་གང་ཚ་ཁ་གསལ་ང་ཁ་བཅག་ནས་ཁ་བཅག་ནས་དེ་ནེ་ཅར་ཁོ་རང་ལ་ཡ་ཌི་པེན་ཌ་བྱས་ནས་ཡ་ག་ཚ་ཁོ་རང་ལ་ལྟ་ནས་ཚོན་ཁྲ་འདི་ཚོ་ཏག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 ་བཟོ་དགོས་རེད་ད། ད་དེང་དུས་ཚོན་ཁྲ་འདི་དཔེ་ཧར་པོ་ཡོད། དཔེ་ཧའི་ལའིཊ་འགྲོ་ཡ་ཧར་པོ་ཚ་དྲགས་ནས་ཨ་ནི་མིག་ལ་མཛེས་པོ་མེད་རྒྱུ་བྱས། ཨ་ནི་འདི་མ་ཟད་ཨ་ནི་ང་ཚོ་སྲོལ་རྒྱུན་ག་ཅིག་ཐང་ཀ་འདི་ཨ་ནི་ཚོར་བ་སྐྱེ་བྱ། ཚོར་བ་སྐྱེ་ཞི་བའི་ཞི་བའི་ག་ཅིག་ཚོར་བ་སྐྱེ། དྲག་པོའི་དྲག་པོའི་ཚོར་བ་སྐྱེ། ཨ་ནི་ཞི་མ་ཁྲོ་ཡ། ཨ་ནི་ཞི་བ་ལྷ་ལ་ཞི་བ་ཁྲོ་བོ་ཞི་མ་ཁྲོ་ཡ། ཨ་ནི་ཁ་ཤས་དཔེ་ཐང་ཀ་དཔེ་ཡག་པོ་འདི་ཚོ་ད་ཐང་ཀ་དཔེ་སྲོལ་རྒྱུན་གྱི་ཐང་ཀ་འདི་ཚོ་དཔེ་ཁོ་རང་ལྕེ་རྒྱག་སྟངས་ཁོ་རང་ལོགས་ཀ་ལོགས་ཀ་འགྲོ་ཡ་རེད། ལྕེ་རྒྱག་སྟངས་ཡིན་ན། དཔེ་བྱས་ན་ན་བཟའ་ལྕེ་རྒྱག་ཡ་ལོགས་ཀ་རེད། སྤྱན་ལྕེ་ལོགས་ཀ་རེད། ཨ་ནི་དེ་ལོ་མ་འདི་ཚོ་ལྕེ་རྒྱག་སྟངས་ལོགས་ཀ་རེད། དེའི་རྐྱེན་སྲོལ་རྒྱུན་ཁོ་རང་གཟི་བརྗིད་ཁོ་རང་ལོགས་ཀ་དེ་རྐྱེན་མི་གཞན་པ་ལ་ཚོར་བ་ཞིག་སྤྲད་ན་དཔེ་ཞི་བའི་ཚོར་བ་ཡ། ཁ་ཤས་ད་ཐང་ཀ་ཁོ་རང་མདུན་མཐོང་བ་འདི་ཡ་དཔེ་ཁོ་རང་སེམས་གཏིང་ནས་ཡ་དད་པ་ཁོ་རང་སྐྱེ་ཡ་གི་ཡ་སངས་རྒྱས་མངོན་སུམ་གྱི་ཨིན་དེ་ཁོ་རང་གི་ཚོར་བ་སྤྲད་ཡ་གི་ཅིག་ད་ཁོ་ནུས་པ་ཤུགས་ཆེན་པོ་ཡོད་རེད། དེ་མ་ཟད་ད་ང་ཚོས་ད་ཚང་མ་ཕར་ཚུར་སྤྲད་དང་དེ་མ་ཟད་ང་ཚོས་སྤྲད་སྤྲད་བཏང་བ་ཡིན་ན་ཨ་ནི་ང་ཚོའི་ཐང་ཀ་དེ་ནི་ལུགས་མང་པོ་ཞིག་ཡོད་ར། ལུགས་མང་པོ་ཞིག་དེ་དེ་གང་ཟག་ད་ཚང་མ་སྤྲད་སྤྲད་བཏང་བ་ཡིན་ན་ཨ་ནི་ལུགས་གང་ཟག་རྦད་ཁོ་རང་ལོ་རྒྱུས་ཁོ་རང་མེད་ནག་སུབ་བཏང་ཡ་གི་ཨ་ནི་གི་ཉེན་ཁ་ཆེན་པོ་རེད། ཕྱིས་སུ་ཡ་ད་འདི་ག་བ་ཡིན་འདི་ག་བ་ཡིན་འདི་ཧ་མ་གོ་ཞེས་ཡ། ད་སྔོན་མ་སྔོན་མ་ཐང་ཀ་དེ་ཚོ་ནི་མང་ཆེ་ད་དེ་ཆེ་འཕྲོ་བརླག་འགྲོ་བསྡད་ཡོད་ར། དེ་ང་ཚོའི་གི་ད་ག་ལེ། ཐང་ཀ་ཁོ་རང་སྤྱིར་བཏང་རིག་གཞུང་ག་རེ་ཡིན་ན་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་ར། འོ་དེའི་རྐྱེན་གྱིས་ང་ཚོ་ད་སྲོལ་རྒྱུན་འགའ་ཞིག་ཁོ་རང་ལུགས་འདི་ཁོ་རང་ལུགས་ཁོ་རང་དགོས་ཡ། ཁོ་རང་ལུགས་ག་འདྲ་ཡིན་ཁོ་རང་བྲིས་སྟངས་ག་འདྲ་ཡིན་ཁོ་རང་ལོ་རྒྱུས་ག་རེ་ཡོད་མེད་ཁོ་རང་ཚོན་ཁྲ་ག་རེ་རེད་ཡོད་ཟེར་མེད་མེད་ཡ། ཚོན་ཁྲ་ཚོན་མདངས་ག་འདྲ་ག་འདྲ་བཏང་གི་ཡོད་མེད། ཨ་ནི་ཁོ་རང་ད་འདི་གང་ཟག་ཨ་ནི་བའི་རྒྱུན་བསྐྱངས་ད་རིམ་པ་ནང་བཞིན་ཡོད་ན་རྒྱུན་བསྐྱངས་བས་ན་ཨ་ནི་ཁོ་ད་སྔོན་མ་ནས་རྒྱུན་བསྐྱངས་ནས་སླེབས་ར། ད་ལྟ་བར་སླེབས་ད་ད་ལྟ་དུས་ཚོད་སྐབས་སུ་ང་ཚོའི་ད་ང་ཚོའི་ལས་འགན་ར་ཡ། ད་དུས་རབས་21ང་ཚོ་རེད། ང་ཚོ་རེད། ང་ཚོའི་འགན་འཁྱེར་ནས་འདི་འགོ་ནས་མར་རྒྱུན་བསྐྱངས་ཐུབ་ན་ཨ་ནི་ཕྱིས་ལ་ཨ་ནི་འདི་རྒྱུན་མ་བརླག་ག་ཆེད་དུ་ཡ། འདི་ཡག་ཡོད་རེད་བསམ་གི་འདུག་ཡ། ཨ་ནི་ག་རེ་ཟ་དེང་སང་ཡང་སྤྱི་ཚོགས་ནང་ལ་སྐད་ཆ་འདི་འདྲས་འདུག་ག་རེ་ཟ། ད་རི་མོ་གི་འདི་འདྲའི་ལམ་ཁ་ལ་འགྲོ་བ་ཡིན་ན། སྤྱི་ཚོགས་ནང་ལ་ལས་ཀ་རག་གི་མི་འདུག་ལབ་སོང་དུས་ད་ག་རེ་ཅིག་སྣང་ཆུང་བཏང་ཡོད་ཞིག་འདུག་རི་མོ་དེ་ཚོ་ཨར་ཊི་ལབ་ན་ད་འཁྲབ་སྟོན་རེ་བརྩིས་དང་ཟེར་ན། དེའི་ཕྱོགས་ལ་ནི་ཁྱེད་རང་གིས་ཡང་ཁ་ལོ་དེ་འདྲའི་མ་ཡིན་པའི་ཅིག་སྒྲུབ་ཡ་རེ་ཡོད་རེད། ད་འདི་ག་ལས་ན་ང་ཚོས་སྤྱི་བཏང་ད་དེ་ང་འདི་བསམ་ཡག་པོ་བཏང་ན་ང་ཚོ་བོད་པ་ནང་གཅིག་པུ་རེད་ད། བོད་པ་ནང་ལ་འདི་འདྲ་མཐོང་གི་རེད། ཨར་ཊི་ཡིན་ན་དེ་རི་མོ་བྲིས་ཡིན་འགྲོ་དང་འདི་འདྲ་ཡིན་ན། ཨ་ནི་དེ་སྡུག་ཅག་རེད་ཟེར། ག་རེ་སློབ་སྦྱོང་ཡག་པོ་མེད་སྐྱོ་དེ་ཚོས་རི་མོ་སྦྱང་ག་འགྲོ་ཡ་འགྲོ་དང་། ཨ་ནི་ཡིག་ཚད་ཕེལ་ལས་སྐྱོ་འགྲོ་དང་ཞིང་སློབ་གྲྭ་ཕེལ་ཟེར་འདི་ཚོ་VTC་འགྲོ་དང་འགྲོ་དང་འདི་འདྲ་བྱས་ནས་ནི་ཁོ་མི་ཞིག་ལ་སོ་སོའི་གི་ག་རེ་བོད་པའི་སྤྱི་ཚོགས་ནང་ལ་ཕར་ཕྱོགས་ཀྱི་མཐོང་རྒྱ་ཞིག་ད་རི་མོ་ག་ཞིག་གི་དེ་དམའ་འབེབས་བཏང་ཡིན་ཤག་དམའ་འབེབས་བཏང་ཡིན་འདི་རུ་ཞིག་མཐོང་གི་འདུག་ཡང་མཐོང་ད། སྤྱི་བཏང་ཡང་རི་མོ་ནང་ལ་རི་མོ་སྦྱང་བ་ཡིན་ན་རེད་ཡ། རི་མོ་ད་ཨ་རི་ཟེར་རི་མོ་ད་ནི་ཡིན་གཅིག་མིན་གཅིག་འདི་གཅིག་པུ་མ་རེད་ད། རི་མོ་བྲིས་ནས་ཕར་གཟུགས་བརྙན་ཅིག་བྲིས་ཐུབ་པའི་གཅིག་པུ་འདི་མ་རེད་ད། ཁོ་གཟུགས་བརྙན་གྱི་བྲིས་ཆེད་དུ་ཁོ་ལ་ད་འདི་ཡོད་ནོ་ལེཇ་ཡོད། ཁོ་ལ་ནོ་ལེཇ་དཔེ་མང་པོ་དགོས་རེད་ད། ཁོ་ཕར་ཚུར་དབྱིབས་ཕར་ཁོ་ལས་ཀ་ཁོའི་པེ་ཤན་ག་ཚོད་སྤྲད་དགོས་དུས་ཁོའི་དཀའ་ངལ་ག་ཚོད་རྒྱག་དགོས། དཔེ་བྱས་ན་ང་ཚོ་དམག་རྒྱག་ག་ཡིན་འགྲོ་ན་རེད། ཡིག་ཚང་གཅིག་ལ་བསྡད་པ་ཡིན་ན་རེད། ལས་ཀ་ག་རེ་བྱེད་ན་འདི་ལ་ཁོ་ལ་ཁོ་རང་ག་ཅིག་བརྒྱུད་རིམ་ཅིག་ཡོད་རེད་ཡ། ཁོ་རང་གི་བརྒྱུད་རིམ་ཅིག་ཡོད་རེད། ཁོ་རང་བརྒྱུད་རིམ་ཁོ་རང་དཀའ་ལས་རྒྱག་དེ་བརྒྱུད་རིམ་དེ་མ་འགྲིག་པ་ནི་ཕར་ཚུར་དེ་འབྲས་བུ་དེ་སྨིན་རྒྱུ་ཡོད་མ་རེད་ཡ། དེ་ཞིང་པ་ཅིག་ཡིན་ན་རེད། ཚོང་པ་ཅིག་ཡིན་ན་ག་རེ་ཅིག་ཡིན་ན་ད་ལས་ཀ་ཅིག་ག་འདྲ་ཅིག་ཡིན་ན་སོ་སོ། འོ་དེ་ཁོ་རང་ལ་འབྲས་བུ་སྨིན་ཡས་ཆེད་དུ་ཁོ་ཡི་འབད་བརྩོན་ཤུགས་ཆེན་པོ་ཞིག་བྱེད་དགོས་རེད། འོ་དེའི་འབད་བརྩོན་དེ་ཡོན་ཏན་རེད་བསམ་གི། འབད་བརྩོན་བྱས་དེ་དང་ཁོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། དཀའ་ངལ་དེ་ཚོ་ཁོས་གདོང་ལེན་བྱས་རྗེས་བྱེད་ཐུབ་མིན་དེ། འོ་དེ་ཚོ་ཞིག་ཨ་ནི་རབ་དང་རིམ་པ་མང་པོ་ཞིག་ཡོད་དགོས་རེད་ཡ། རི་མོ་བྲིས་དེ་ཁྱེད་རང་ལས་སླ་པོ་གང་མ་རེད། དེའི་རྒྱབ་ལྗོངས་ལ་ནི་སོ་སོའི་སྤྱི་ཚོགས་ལ་ཤུགས་ཆེན་པོ་ཕན་ཐོགས་ཡ་གི་འདི་ཡོད་རེད་པ། ཁོ་ནུས་པ་ཤུགས་ཆེན་པོ་ཞིག་ཡོད་རེད་རི་མོ། ད་སྤྱིར་བཏང་མི་མང་པོ་གིས་ལ་འདི་རི་མོ་ལ་འདི་མཐོང་ཆུང་བཏང་ཡ་མང་པོ་ཡོད་རེད་ཡ། ཡིན་ནའི་ཁོ་ཚོས་འདི་གལ་གནད་ཤུགས་ཆེན་པོ་ག་ཚོད་ཡིན་པ་ཁོ་ཚོས་ད་ཧ་གོ་གི་མེད་ཀྱི་རེད། ཡིན་ནའི་ད་རི་མོ་འདི་གལ་ཆེན་པོ་ག་ཚོད་ལབ་ན་རི་མོ་འདི་ལ་བརྟེན་ནས་རྒྱལ་ཁབ་གཅིག་གི་ལོ་རྒྱུས་གང་ཚོད་ཧ་གོ་གི་རེད་ད། རྒྱལ་ཁབ་གཅིག་གི་ལོ་རྒྱུས་ཧ་གོ་གི་རེད། སྤྱི་ཚོགས་ཀྱི་རྣམ་པ་གང་ཚོད་རི་མོ་འདི་ནང་སྟོན་ཐུབ་ཀྱི་རེད་ད། དེ་ག་སེ་ཁོ་ཤུགས་ཆེན་པོ་རེད། དེ་མ་ཟད་ཨ་ནི་དཔལ་འབྱོར་སྒང་ད་ཨ་ཅང་ཅང་ཡིན་དེ་ཡིན་ར། རི་མོ་གི་དེང་སང་དཔལ་འབྱོར་མང་པོ་ད་རི་མོ་གི་བརྒྱུད་ནས་འགྲོ་ད་ཡ། དཔེ་ཆུང་ཙག་བཤད་ན་ང་ཚོ་ཁང་པ་ཅིག་བརྒྱབ་པ་ཡིན་ན་དེ་རི་མོ་གི་བརྒྱུད་ནས་བྱེད་དགོས་རེད་ད། ཁང་པ་དང་ཤོས་དེ་རྒྱག་དུས་ག་འདྲས་ག་འདྲས་བྱེད་དགོས་མིན་གང་རི་མོ་སྒང་ལ་ལྟ་དགོས་རེད། སོ་སོའི་མི་ཡི་ཀླད་པ་དེ་གཉིས་པ་དེ་ད་རི་མོ་དེ་ཆགས་འགྲིག་གོ། ད་རི་མོ་རེ་རེ་ལ་འགྲིག་གོ། ཀླད་པ་དང་པོ་དང་བསམ་བློ་དང་པོ་དེ་ང་ཚོའི་ཀླད་པ་བཏང་གི་ར། གཉིས་པ་དེ་མར་བཀོད་དགོས་རེད། བཀོད་ས་དེ་ཤོག་གུ་དེ་སྒང་བཀོད་དེ་དེ་གིས་ད་ག་འདྲས་བྱེད་དགོས་འདུག་ཡ། བྱས་ཙང་ང་ཚོ་ཨ་ནི་རི་མོ་འདི་དེ་ག་གལ་ཆེན་པོ་ཡིན་པ་ང་ཚོ་ཧ་གོ་བ་བྱས་ནས་ཨ་ནི་རི་མོ་ག་རེ་དེ་ག་རེ་ཡིན་ན་ང་ཚོ་ནི་མཐོང་ཆུང་བཏང་མ་རུང་བ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འདི་སྒང་ལ་ཨ་ནི་སོ་སོའི་གི་འབད་བརྩོན་བྱེད་ཡ་ག་རེ་ཡིན་ན་ཡག་སྡུག་ག་རེ་ཡིན་ན་དང་པོ་ཡིན་ལ་དེའི་ལོ་རྒྱུས་ཧ་གོ་བ་བྱས་ར། དེའི་ག་རེ་རྣམ་པ་ག་རེ་སྟོན་དགོས་འདུག་ཡ་དེ་ཧ་གོ་བ་བྱས་ཨ་ནི་ཡག་སྡུག་སོ་སོའི་དབྱེ་བ་འབྱེད་ཐུབ་པ་བྱས་ན་ནི་ཡག་པོ་རེད་བསམ། ཨ་ནི་གྲོགས་པོ་ཁྱེད་རང་གི་ངོས་ནས་རི་མོ་སྒང་ལ་འདུག་སེ་གོ་རྟོགས་ཡག་པོ་སྤེལ་སོང་། དེ་ནང་བཞིན་ཁྱེད་རང་གིས་ཡང་སོ་སོ་གི་ཉམས་མྱོང་དང་འབྲེལ་བྱས་ནས་ད་རྒྱབ་ལྗོངས་ཡིན་ནའི་རེད། གལ་གནད་རེད། ཚང་མ་འདུག་སེ་ང་རང་ལ་གོ་རྟོགས་རྒྱུག་པོ་ཡོད་རེད། ད་འདི་ལྟར་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཡང་ཞུ་ནས་ད་དྲ་སྡེ་ཚན་རྒྱ་ཚ་ལྟ་མཁན་ཡང་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཁྱེད་རང་གི་ངོས་ནས་ཡང་མ་འོངས་པའི་དེ་རི་མོ་བའི་ཁ་ལོ་དེ་གནས་སྟངས་དེ་ལ། ད་ཕྱོགས་ཡིན་ནའི་རེད། ཡང་མིན་ན་བྲིས་སྟངས་ཐབས་ལམ་རྒྱུན་འཁྱོངས་སྟངས་དང་དེ་འདྲའི་སྐོར་ལ་ཁྱེད་རང་གིས་མཐའ་མ་གི་ཚིག་ག་རེ་ཞུ་ཡོད། རེད་རེད། ངས་ཞེ་དྲག་སེམས་ཚེ་བཤད་ཟེར་མཁན་མེད་ར། ཨ་ནི་གཙོ་བོ་འདི་འགྲོ་ཆགས་དེ་ད་གདུལ་བྱ་སོ་སོ་ཁམས་དང་མོས་པ་ལོགས་ཀ་ལོགས་ཀ་འགྲོ་འདི་འདྲ་བཤད་ཚུལ་ཡོད་རེད། དེ་ནས་ཤིང་གི་ཨ་ནི་ཁ་ཤས་ཨ་ནི་རི་མོ་ལ་སྤྲོ་སྣང་ཡོད་རེད། ཁ་ཤས་གཞས་ལ་སྤྲོ་སྣང་ཡོད་རེད། ཁ་ཤས་འདི་རྩོམ་རིགས་བྲིས་ཡ་དགའ་བོ་ཡོད་རེད། ཨ་ནི་ཁ་ཤས་ཨ་ནི་རྩེད་མོ་རྩེ་ཡ་འདི་དགའ་བོ་ཡོད་རེད། སོ་མི་སོ་སོ་ཨ་ནི་སོ་སོ་ཨ་ནི་དགའ་ས་ལོགས་ཀ་ལོགས་ཀ་ཡོད་ཙང་ཚང་མ་གིས་ཨ་ནི་འདི་ལ་ཡ་སོ་སོ་སྤྲོ་སྣང་བྱེད་ས་ག་རེ་ཡོད་ན་འདི་ལ་འདི་རྒྱབ་ལྗོངས་དང་ཨ་ནི་གལ་གནད་ཤེས་ཐོག་ནས་སོ་སོའི་འབད་བརྩོན་གནང་རོགས་བྱེད། ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་ཨ་ནི་ཉེ་བའི་ཆར་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་ཅིག་འཁྲུངས་སྐར་སླེབས་རོགས་ཡོད་རེད། ཨ་ནི་ཁྱེད་ཚོ་ཚང་མ་ཨ་ནི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་འདི་གོང་ས་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བདེ་བའི་སྨོན་ལམ་ཞུ་གི་ཡོད། ནི་འདི་གཟིགས་བྱས་ནི་སོ་སོ་གི་ད་ག་རེ་ལམ་ཁ་ག་བ་ལ་སླེབས་ཡོད་ནས་འདི་མ་ཐུབ་མུ་མཐུད་སོ་སོ་སྤྲོ་བ་སོ་སོ་འདོད་པ་སོ་སོ་གི་ཁ་ལ་རེད་ད་ཁ་ལོ་རེད་ནུས་པ་ལྕོགས་ནས་ནི་མུ་མཐུད་དུ་སོ་མ་མདུན་སྐྱོད་བྱས་ནི་གལ་ཆེན་པོ་རེད་བསམ་གི། ཁྱེད་རང་དེ་འདྲའི་རྒྱུ་ཡིན་ལ་ཟེར་ནི་དེ་འདྲ་ཡིན་ནི་འདི་ཁྱེད་རང་ཚོ་ལ་མ་ཐུབ་སོ་རེད། ཨ་ནི་ཚང་མ་གི། རྒྱབ་སྐྱོར་དང་ག་ལབ་རེད། ཨ་ནི་དགའ་རྟགས་དང་ཨ་ནི་རྗེས་སུ་འཇུག་རྒྱུ། རྗེས་སུ་འཇུག་པ་ལ་ནི་ད་སབ་སི་ཀ་རའིབ་ལབ་ར། འོ་དེ་གནང་བྱས་ནས་ནི་རྗེས་མ་ལེ་ཚན་འདི་དང་དེ་འདྲ་བའི་ད་དགེ་མཚན་ཡོད་རྒྱུ་དེ་འདྲ་ཡི་མང་པོ་ཞིག་ཡོད་འདུག་སོང་། འབད་བརྩོན་ཞུ་ཡ་ཡིན། རྣམ་པ་གིས་ནི་ད་རང་ཡིན་ཐུགས་རྗེ་ཆེ།